ཨོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཁ་སང་ང་ཚོ་སློབ་ཚན་དེ་རྟགས་གསར་པ་ཆོས་ཅན་གསུམ་ངོས་འཛིན་གྱི་ཨ་ནི་ལན་བཞི་འདེབས་སྟངས་དེ་འགྲོ་ཚར་བ། ད་ཡང་ན་རྟགས་ག་འདྲས་བཀོད་དགོས་ཀྱི་ཡོད་རེད། རྟགས་དེ་ལ་ཆོས་ཅན་ག་འདྲས་ཚང་དགོས་ཀྱི་ཡོད་རེད་ཟེར་ཏེ་དེ་རིང་དེ་བྱས། ད་དེའི་ནང་ལོགས་ལ་ད་སློབ་དཔོན་སྐད་གྲགས་ཆེ་ཤོས་ཨ་ནི་དཔལ་ལྡན་ཆོས་གྲགས། དཔལ་ལྡན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་གྱི་ནང་ལོགས་ལ་ག་རེ་གསུངས་ཡོད་ཟེར་ན། ཕྱོགས་ཆོས་དོན་གཞན་ཁྱབ་པ་ཡི་གཏན་ཚིགས། འོ་དེ་གསུངས་ཡོད་རེད། ད་ཕྱོགས་ཆོས་ཟེར་དུས་སྐབས་སུ་ལ་ཨ་ནི་ང་ཚོ་ཕྱོགས་ཆོས་ཚང་དགོས་ཀྱི་ཡོད་རེད། དོན་གཞན་ཁྱབ་པ་ཡི་ཟེར་དུས་སྐབས་སུ་ལ་བརྗོད་བྱ་ཟེར་མཁན་དེ་ཚང་དགོས་ཀྱི་ཡོད་རེད། ལྡོག་ཁྱབ་ཚང་དགོས་ཀྱི་ཡོད་རེད། དེ་གསུམ་ཚང་བའི་གཏན་ཚིགས་དེ་ལ་གཏན་ཚིགས་ཡང་དག་རེད་ཟེར་གྱི་ཡོད་རེད། ཡང་ན་ཕྱོགས་ཆོས་ཟེར་ན་ག་འདྲ་ཟེར་གྱི་ཡོད་རེད། བརྗོད་བྱ་ཟེར་ན་ག་འདྲ་ཟེར་གྱི་ཡོད་རེད། ལྡོག་ཁྱབ་ཟེར་ན་ག་འདྲ་ཟེར་གྱི་ཡོད་རེད་ཟེར་ན་དེའི་འོག་དེ་ལ། དཔེར་ན་ད་ང་ཚོ་རྟགས་འདྲ་བོ་ཅིག་བཀོད་ན་རྒྱུ་མཚན་བཀོད་ན་འདི་འདྲ་ཅིག་བཀོད་ཀྱི་རེད་བ། དེ་རིང་གི་གནམ་གཤིས་ཆོས་ཅན། ཚ་པོ་ཡིན་ཏེ་ཚ་ཚད་40་ཡིན་པའི་ཕྱིར་འདྲ་བོ་ཅིག་ལབ་པ་ཡིན་ན། དེ་རིང་གི་གནམ་གཤིས་ཚ་པོ་རེད། གང་ཡིན་ཟེར་ན་ཚ་ཚད་40་རེད་བ་ལབ་དགོས་རེད། ད་དེའི་ནང་ལོགས་ལ་ཕྱོགས་ཆོས་ཟེར་ན་ག་རེ་ལབ་དགོས་ཟེར་ན། དེ་རིང་གི་གནམ་གཤིས་ཆོས་ཅན་རེད་བ། ཨ་ནི། དེ་རིང་གི་གནམ་གཤིས་དེ་རྒྱུ་མཚན་ཚ་ཚད་40་ཡིན་པ་དེ་ཕྱོགས་ཆོས། འགྲིག་སོང་ཨ། དེ་རིང་གི་གནམ་གཤིས་ཚ་ཚད་40་ཡིན་པ་དེ་ཕྱོགས་ཆོས་བྱས། ད་བརྗོད་བྱ་ཟེར་ན། ཚ་ཚད་40་ཡིན་ན་གནམ་གཤིས་ཚ་བོ་ཡིན་པས་ཁྱབ་ཀྱི་རེད་བ། ཚ་ཚད་40་དེ་ལ་དཔེ་ཚ་བོ་ཆགས་འགྲོ་གི་རེད་བ། བྱས་ཙང་ཚ་ཚད་40་ཡིན་ན་ཚ་བོ་ཡིན་པས་ཁྱབ་པ་དེ་ལ་ག་རེ་ལབ་དགོས་པ་ཟེར་ན་བརྗོད་བྱ་ལབ། ད་ཚ་ཚད་40་ཡིན་ན་ཚ་པོ་གི་ལྡོག་ཕྱོགས་གྲང་མོ་རེད་བ། ཨོ། ཚ་ཚད་40་ཡིན་ན་ཚ་པོ་གི་ལྡོག་ཕྱོགས་གྲང་མོ་མ་ཡིན་པས་ཁྱབ་པ། ཚ་པོ་ཡིན་པས་ཁྱབ་པ་ཡིན་ཙང་ནི་ཚ་པོ་གི་ལྡོག་ཕྱོགས་གྲང་མོ་མ་ཡིན་པས་ཁྱབ་རེད་བ། དེ་ལ་ལྡོག་ཁྱབ་ལབ་རེད། ཨོ་དེ་འདྲ་བའི། དེ་རིང་གི་གནམ་གཤིས་དེ་ཚ་པོ་རེད། ཚ་ཚད་40་རེད་ཟེར་ནས་ད་ཚིག་གསུམ་ཀ་ཚང་གི་འདུག་ཨ། དེ་རིང་གི་གནམ་གཤིས་རྒྱུ་མཚན་ཚ་པོ་ཚ་ཚད་40་ཡིན་པ་དེ་ཕྱོགས་ཆོས་རེད་བ། ཚ་ཚད་40་ཡིན་ན་ཚ་པོ་ཡིན་པས་ཁྱབ་ཀྱི་རེད་བ། བརྗོད་བྱ་རེད་བ། ཚ་ཚད་40་ཡིན་ན་ཚ་པོ་གི་ལྡོག་ཕྱོགས་གྲང་མོ་མ་ཡིན་པས་ཁྱབ་ཀྱི་རེད་བ། འོ་དེ་གི་ལྡོག་ཁྱབ་དེ་ཚང་གི་ཡོད་རེད་བ། བྱས་ཙང་ཕྱོགས་ཆོས་བརྗོད་བྱ་ལྡོག་ཁྱབ་གསུམ་ཚང་མཁན་གྱི་རྟགས་དེ་ལ་རྟགས་ཡང་དག་ལབ་རེད། ཡང་ན་རྒྱུ་མཚན་ཡང་དག་ལབ། དེའི་རིགས་པ་དེ་ང་ཚོ་སྐད་ཆ་བཤད་དུས་ག་བ་ཡིན་ན་ཁྱེར་ཆོག་གི་ཡོད་རེད་བ། འོ་དེ་འདྲ་བའི་ཚིག་གསུམ་ཀ་ཚང་མཁན་གྱི་རྒྱུ་མཚན་དེ་ལ་རྒྱུ་མཚན་ཡང་དག་ག་རེ་ཡིན། རྒྱུ་མཚན་ཡང་དག་ཟེར་ན་དེ་རིང་གི་གནམ་གཤིས་ཚ་བོ་ཡིན་པ་སྒྲུབ་པའི་རྒྱུ་མཚན་ཡང་དག་ཆགས་ཀྱི་ཡོད་རེད། འོ་དེ་འདྲ་རེད། འོ་ལགས་སོ། ཐུགས་རྗེ་ཆེ་གནང་།